ལོ་རྒྱུས་19པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་དཱ་བིད་དང་མེ་ཕི་བོ་ཤེད་ཡི་སྐོར་ལ་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་རྒྱལ་པོ་དཱ་བིད་ཀྱིས་གསུངས་པ། ས་ཨུལ་གྱི་ནང་མི་ནང་དུ་ད་དུང་མི་སུ་ཞིག་གསོན་པོ་འདུག་གམ། གལ་སྲིད་སུ་ཞིག་གསོན་པོ་ཡོད་པ་ཡིན་ན། དཀོན་མཆོག་གིས་ང་ལ་བཀའ་དྲིན་ཆེན་པོ་གནང་བ་ནང་བཞིན་ངས་ཁོ་ཚོ་ལ་ཡང་བཀའ་དྲིན་གནང་གི་ཡིན་ཞེས་ཞུས་པ་རེད། རྒྱལ་པོ་ཡི་གཡོག་པོ་ཛི་བ་ཡིས་ལན་དུ། ཡོ་ན་ཏན་གྱི་བུ་ཞིག་ད་དུང་གསོན་པོ་འདུག་ཁོང་གི་རྐང་པ་ཞ་བོ་ཡིན་ཙང་གོམ་པ་རྒྱག་ཐུབ་ཀྱི་མི་འདུག་ཞེས་ཞུས་པ་རེད། རྒྱལ་པོ་དཱ་བིད་ཀྱིས་ཁོང་གང་དུ་འདུག་ཞེས་སྐད་ཆ་དྲིས་པ་དང་། ཛི་བ་ཡིས་ལན་དུ་ཁོང་ནི་ལོ་དེ་བར་ལ་འདུག་ཞེས་ཞུས་པ་དང་། དེ་ནས་དཱ་བིད་ཀྱིས་ཁོང་སྐད་གཏོང་བའི་ཆེད་དུ་གཡོག་པོ་ཞིག་མངགས་པ་རེད། ས་ཨུལ་གྱི་བུ་ནི་ཡོ་ན་ཏན་ཡིན་པ་དང་། ཡོ་ན་ཏན་གྱི་བུ་ནི་མེ་ཕི་བོ་ཤེད་ཡིན་པ་དེ་དཱ་བིད་རྩར་ཡོང་ནས་ཁོང་གཉིས་ཕན་ཚུན་བཀྲ་ཤིས་བདེ་ལེགས་ཞུས་པ་དང་། དེ་ནས་མེ་ཕི་བོ་ཤེད་ཀྱིས་དཱ་བིད་ལ། ང་ཁྱེད་ལ་ཞབས་ཕྱི་ཞུ་ཡག་གི་གྲ་སྒྲིག་ཡིན་ཞེས་ཞུས་པ་རེད། རྒྱལ་པོ་དཱ་བིད་ཡིས་གསུངས་པ། ཞེད་སྣང་མ་བགྱིས། ངས་ཁྱེད་ལ་སྙིང་རྗེ་བྱེད་ཀྱི་ཡིན། གང་ཡིན་ཟེར་ན་ཁྱེད་ཀྱི་ཨ་ཕ་ཡོ་ན་ཏན་རེད། ཁྱེད་ཀྱི་སྤོ་བོ་ས་ཨུལ་ལ་དབང་བའི་ས་ཆ་ཚང་མ་ངས་ཁྱེད་ལ་སྤྲད་པ་མ་ཟད། ཁྱེད་ལ་དགོས་པ་ཚང་མ་ངས་གནང་གི་ཡིན་ཞེས་གསུངས་པ་རེད། རྒྱལ་པོ་དཱ་བིད་ཀྱིས་མེ་ཕི་བོ་ཤེད་ལ་སོ་སོ་རང་ཉིད་ཀྱི་སྤུན་ནང་བཞིན་བྱམས་པ་བྱས་པ་རེད།